སློབ་གཉེར་བྱེད་ཡ་དེ་གལ་ཆེན་པོ་རེད། དེའི་སློབ་གཉེར་བྱེད་ཡ་གི་སྦྱང་གཞི་གི་གཞུང་དེ་ལ། དང་པོ་འགོ་བཙུགས་དུས་གོང་ལ་བོད་ཀྱི་རིག་གནས། བོད་ཀྱི་སྐད་ཡིག་གཉིས་པོ་དེ་ང་ཚོའི་སྲོག་རྩ་རེད། སློབ་གཉེར་སྦྱང་ཡ་བྱེད་པ་ལ་སློབ་གཉེར་སྦྱང་བ་བྱེད་མཁན་གྱི་གཞུང་ཆེན་སྦྱང་བ་བྱེད་པ་ལ་གཞུང་ཆེན་སྦྱང་བྱེད་ཀྱི་ལག་ཆ་རེད། ང་ཚོ་ཟ་མ་ཟ་བ་ཚོད་ལ་བཞག་པ་ཡིན་ན་ཐུར་མ་དང་ཕོར་པ་དེ་རེད། ཐུར་མ་དང་ཕོར་པ་མེད་ན་ཟ་མ་ཟ་ཡ་ཁྱོན་ནས་ཡོང་གི་མ་རེད། དེ་དེ་ང་ཚོ་བསམ་བློ་བཏང་དགོས་ཀྱི་རེད། དེ་ནི་ཇ་སྤ་ར་ག་ན་བླུགས་ཀྱིས་ཆུ་འཐུང་སྟངས་ཤེས་ནས་འཐུང་ལོག་གི་མ་རེད་པ། དེ་འདྲ་ཡིན་པ་སོང་ཙང་ཐུར་པ་དང་ཕོར་མ་གི་ག་ས་ཐུར་མ་དང་ཕོར་པ་གི་ཚོད་དེ་རིག་གནས་དེ་ཆགས་བསྡད་ཡོད་རེད། རྩ་བའི་དང་པོ་དེ་དགོས་ཀྱི་ཡོད་རེད། ཇ་འཐུང་དགོས་ཀྱི་རེད་ཟེར་ལབ་དུས་ཕོར་པ་ཁྱེར་ཤོག་ཟེར་དགོས་ཡ་རེད། ཐུར་མ་ཁྱེར་ཤོག་ཟེར་དགོས་ཡ། ཟ་མ་ཟ་དགོས་ཀྱི་རེད་ཟེར་དུས་ཐུར་མ་ཁྱེར་ཤོག་ཐ་ལི་ཁྱེར་ཤོག་ཟེར་ཡ་ད་འདི་ཙམ་ལ་སླེབས་པ་རེད། དེ་ཕོར་པ་ཡོད་པ་བྱས། ཐུར་མ་ཡོད་པ་བྱས། ཡང་དེང་སང་གི་མི་ཁ་ཤས་ཀྱིས་རིག་གནས་ཤིག་སྦྱངས་ཚར་དུས་གོང་ལ་ཞེ་པོ་ཅིག་མཁས་པ་ཆགས་ཡོད་མདོག་མདོག་བྱས་ནས། ད་ན་ཞེ་པོ་ཅིག་བརྩམས་བཞག་གི་ཡོད་མདོག་མདོག་རྩོམ་ཡག་དེ་ག་རེ་རེད། སྙིང་པོ་མེད་པའི་སྙན་རྩོམ། སྙིང་པོ་མེད་པའི་བརྗོད་བྱ། སྙིང་པོ་མེད་པའི་ཨ་ནི་ཚིག་རྐྱང་རྐྱང་ཞིག་ཆགས་ཀྱི་ཡོད་རེད། ད་དེའི་སྙིང་པོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ལབ་དུས་ང་རང་ཚོ་བོད་རང་ལ་ཐུན་མོང་མ་ཡིན་པ་ཡོད་བསྡད་མཁན་གྱི་ཆོས་དང་རིག་གཞུང་ཡ་རབས་སྤྱོད་བཟང་གི་སྐོར་དེ་ཚོ་སྙིང་པོ་བྱས་ནས་བརྗོད་བྱ་བྱེད་དགོས་པ་རེད། བྱས་ཙང་། ཐུར་མ་དང་ཕོར་པ་གཉིས་དེ་འཛོམས་ཚར་བའི་རྗེས་ལ་དེའི་ནང་ལ་བླུག་ཡག་གི་སྙིང་པོ་གི་བཅུད་དེ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཆགས་བསྡད་ཡོད་རེད། ང་རང་ཚོ་ལྷག་པར་དུ་སེར་མོ་བའི་སྡེ་གཅིག་ཡིན་ན་ངེས་པར་དུ་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ཐུར་མ་ཕོར་པ་ཡང་ཡོད་པ་བྱས་དེའི་སྒང་ལ་ཡང་དེའི་ནང་ལ་བླུག་ཡག་གི་ཟ་མ་དང་ཇ་ཡང་ང་ཚོས་ཡོད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་གཟབ་གཟབ་བྱེད་དགོས་ཡ་དེ་ཆོས་དང་རིག་གཞུང་གཉིས་པོ། རིག་གནས་དེའི་ཐོག་ལ། ད་ང་ཚོས་ཡར་བང་རིམ་བཞི་སྒྲིག་དང་བཀའ་པོད་ཆེན་པོ་ལྔ། དེའི་སྒང་ལ་གསང་སྔགས་ཀྱི་རྒྱུད་སྡེ་བཞི། ང་རང་ཚོ་བོད་ཀྱི་སེར་མོ་བ་དེ་ལ་ངེས་པར་དུ། 抖音。